ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡང་རླངས་ཚད་ཉུང་ཉུང་ཅིག་སྒྲུབ་ཀྱི་ཡིན། ད་དང་པོ་དེ་ད། 不要上当། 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 不要ལབ་ཟེར་ན་ད་མ་བྱེད་ལབ་ཡ་འགྲོ་ཡ། 不要མ་བྱེད་རོ། 上当ལབ་ཟེར་ན་མགོ་སྐོར་སྐོར་ལ་ཚུད་པ། 不要上当ལབ་ཟེར་ན་མགོ་སྐོར་སྐོར་ལ་མ་ཚུད་ལོ། 不要上当། 不要ལབ་ཟེར་ན་མ་བྱེད་རོ། 上当ལབ་ཟེར་ན་མགོ་སྐོར་སྐོར་ལ་ཚུད་པ། ད་不要上当ལབ་ཟེར་ན་མགོ་སྐོར་སྐོར་ལ་མ་ཚུད་ལོ། 你搞错了། 你搞错了། 你ལབ་ཟེར་ན་ཁྱེད་རང་རེད་བ། 搞错了ལབ་ཟེར་ན་ད་ཁྱེད་རང་ནོར་སོང་ལབ་འགྲོ་རེད། 你搞错了། དེ་སྐོར་ངས་ཆེན་པོ་དེ་སྐོར་འདྲི་ཆོག 你搞错了། 你ལབ་ཁྱེད་རང་ར། 搞错了ཟེར་ན་ནོར་འཁྲུལ་དེ་ནོར་བ་བྱས་པ། 别让我失望。别让我失望。别让我失望。别ལབ་ཟེར་ན་མ་བྱེད་ལབ་ཡ་དང་ཚིག་དེ་གཅིག་པ་གཅིག་རྐྱང་རེད། འདི་གི་别དང་འདི་གི་不要ཅིག་ར་ན་འདི་གཅིག་པ་རེད། མ་བྱེད་ལོ། 别། 让ལབ་ཟེར་ན་ང་ཚོ་ཁ་སང་སྦྱངས་ཚར་བ། let ལབ་ར། དབྱིན་ཇི་ཐོག་ནས་let ར། བོད་ཡིག་ཐོག་ནས་བཅུག་པ། 我ལབ་ཟེར་ན་ང་། 失望ལབ་ཟེར་ན་རེ་བ་བརླག་པ། རེ་བ་སྟོང་ཟད་དུ་ཆགས་པ། ད་ག་ལབ་རེད། 别让我失望ལབ་ཟེར་ན་ང་ལ་རེ་བ་སྟོང་ཟད་དུ་ཆགས་མ་བཅུག་པ་ལོ། 别让我失望。别乐昏了头。别乐昏了头。别ལབ་ཟེར་ན་ད་གིན་དང་གཅིག་པ་རེད། མ་བྱེད་ལབ་རེད་ཡ། 乐ལབ་ཟེར་ན་དགའ་བོ་ལ་གོ་བ་རེད། ཧེ་པི་རེད་བ། 昏ལབ་ཟེར་ན་མགོ་ཡུ་འཁོར་བ། 了头ལབ་ཟེར་ན་མགོ། ད་ཁོ་རྡོག་རྡོག་ག་རེ་བཤད་དགོས་ལབ་ཟེར་ན། ད་དགའ་མ་དྲགས་ལབ་རེད། ད་ང་ཚོ་别乐昏了ད་དགའ་དྲགས་ན་མགོ་ཡུ་མ་འཁོར་བ་ལབ་རེད་ཡ། རྡོག་རྡོག་ག་ལབ་ཟེར་ན་ཁྱེད་རང་དགའ་ཐག་མ་ཆད་ཡ་ལབ་རེད་ཡ། འོ་འདི་འདྲ་ཅིག་ལ་བྱས་ན་འགྲིག་གི་རེད། ང་ཚོ་ཁ་སྐད་ནང་། 别乐昏了头。别做过头了。别做过头了。别ལབ་ཟེར་ན་མ་བྱེད་ལབ་ར། 做ལབ་ཟེར་ན་བྱེད་པ། 过头了ཚད་ལས་བརྒལ་བ། ད་ང་ཚོ་别做过头了ལབ་ཟེར་ན། ད་ང་ཚོ་ག་ལབ་རེད་ད། ཚད་ལས་བརྒལ་བའི་ལས་ཀ་མ་བྱེད་ཡ་ལབ་རེད། འོ་དེ་འདྲ་ལ་གོ་དགོས། 别做过头了。别太拘束。别太拘束。别ལབ་ཟེར་ན་མ་བྱེད་ལབ་ར། 太ལབ་ཟེར་ན་དཔེ་མི་སྲིད་ལབ་ར། 拘束ལབ་མཁན་དེ་གཅིག་ལ་ང་ཚོ་ག་རེ་གོ་དགོས་ལབ་ཟེར་ན་མི་ལ་དེ་བཟོ་བ་ཚད་བཟོ་བ་དེ་དེ་བྱེད་ཆོག་གི་མེད་ད་ལབ་རེད། དེ་ལ་拘束གོ། གཅིག་ལ་འཚེར་བ། མི་གཅིག་ནང་འགྲོ་དུས་སྐབས་འཚེར་ད་ང་ཚོ། འོ་དེ་ལ་别太拘束ལབ་ཟེར་ན་ད་ག་ལབ་རེད། ང་ཚོ་མི་གཞན་པ་ཅིག་ནང་འགྲོ་སོ་སོ་ནང་འགྲོ་ཞིག་བྱེད་ཐུབ་མི་འདུག་འོ་འདི་འདྲ་ཅིག་ལབ། ད་དེ་འདྲ་ཞེ་དྲག་བྱེད་དགོས་མ་རེད་ལབ། 别太拘束。要写信给我。要写信给我。要ལབ་ཟེར་ན་དགོས་པ། 写ལབ་ཟེར་ན་ཡི་གེ་བྲིས་པ་རེད་བ། བྲིས་པ་ལ་གོ་བ་ད། 信ལབ་ཟེར་ན་ཡི་གེ། 给我ལབ་ཟེར་ན་ང་ལ། 要写信给我ལབ་ཟེར་ན་ང་ལ་ཡི་གེ་བྲིས་དགོས་རེད་ལབ། 要写信给我。ཀུ་ཙི་ཙ། དེ་རྗེས་ལ། 来得容易，去得也快。来得容易，去得也快。来得容易，来得ལབ་ཟེར་ན་སླེབས་ཡ་དེ། 来སླེབས་པ་རེད་བ། 容易ལབ་ཟེར་ན་ལས་སླ་བོ། སླེབས་ཡ་ལས་སླ་བོ་ཡོད་རེད་ལབ། 去得ལབ་ཟེར་ན་འགྲོ་ཡ་དེ། 也ལབ་ཟེར་ན་ཡང་། 快ལབ་ཟེར་ན་མགྱོགས་པ། སླེབས་ཡ་ལས་སླ་བོ་རེད། འགྲོ་ཡ་ག་ལས། སླེབས་ཡ་ལས་སླ་བོ་ཡོད་རེད། འགྲོ་ཡ་དེ་མགྱོགས་པ་ཡོད་རེད་ལབ། 来得容易，去得也快。先到先得，先到先得，先到先得。སུ་སྔོན་སླེབས་ན་དེ་རག་གི་རེད་ལབ། 先到先得。先ལབ་ཟེར་ན་དང་པོ་ཕར་སི་རེད་བ། 到ལ་སླེབས་པ། 先ལབ་ཟེར་ན་ཕར་སི། 得ལ་རག་པ། 先到先得。ད་སྔོན་ལ་རག་སྔོན་ལ་སླེབས་པ་ཡིན་ན་སྔོན་ལ་རག་གི་རེད་ལབ་རེད་ཡ། དེ་འདྲ་ལ་གོ་དགོས། 快点吧，快点吧ལབ་ཟེར་ན་མགྱོགས་པ་བྱེད་ལབ། 不要嘲笑我། 不要嘲笑我། 不要ལབ་ཟེར་ན་མ་བྱེད་ལབ་ར། 嘲笑ལབ་ཟེར་ན་ཁྲེལ་དགོད་བྱེད་པ། ད་ཁ་ཤས་གད་མོ་ཤོར་ནས་བྱེད་ལ་རྒྱུ་ཡ། དེ་ལ་嘲笑ལབ། 我ལབ་ཟེར་ན་ང་། 不要嘲笑我ལབ་ང་ལ་ཁྲེལ་དགོད་མ་བྱེད་ལབ་ར། ཀུ་ཚུ་ཟེར། 不要嘲笑我。给我一个机会。给我一个机会。给ལབ་ཟེར་ན་ལ་ལ་གོ་དགོས་རེད། སྤྲད་པ་ལ་གོ་དགོས་རེད། 我ལབ་ཟེར་ན་ང་རེད་བ། 一个ལབ་ཟེར་ན་གཅིག། 机会ལབ་ཟེར་ན་གོ་སྐབས། 给我一个机会ལབ་ཟེར་ན་ང་ལ་གོ་སྐབས་གཅིག་སྤྲད་ད་ལབ་རེད། 给我一个机会。饶了我吧。饶了我吧。ད་饶了ལབ་ཟེར་ན། ད་饶了我吧ལབ་ཟེར་ན་ད་ང་ཚིག་ཐག་བཏང་རོགས་ལབ་རེད་ཡ། 饶了我吧。དཔེར་ན་ངས་ནོར་འཁྲུལ་ཅིག་བཤད་ཡིན་ན་མི་གཅིག་གིས་ང་རྡུང་རོགས་བྱེད་ཀྱི་ཡིན་ན་ངེད་ཀྱིས་饶了我吧ལབ་ཟེར་ན་ད་ང་ཚིག་ཐག་བཏང་འགྲོ། ད་ང་བཏོན་བཏང་འདུག་ལབ་རེད། ཀུ་ཚུ་ཟེར། 饶了我吧。帮我一个忙。帮我一个忙。帮ལབ་རོགས་པ་བྱེད་པ། 我ལབ་ང་རེད་བ། 一个ལབ་གཅིག། 忙ལབ་ན་མ་གཞི་བྲེལ་བ་ལ་གོ་དགོས་རེད། ད་འདི་གི་帮དང་忙གཉིས་མཉམ་དུ་སླེབས་ཟེར་ན་རོགས་པ་བྱེད་པ་ལ་གོ་དགོས་རེད། ད་འདི་ལ་ག་ལབ་ཟེར་ན་ང་ལ་རོགས་པ་ཅིག་བྱེད་ད་ལབ་པའི་ས་གོ། 帮我一个忙。ཀུ་ཚུ་ཟེར། ག་ལེ་ག་ལེ་ཅིག་ཀློག་ཡོད་ད། 不要上当，不要上当，你搞错了，你搞错了，别让我失望，别让我失望。别乐昏了头，别乐昏了头。别做过头了，别做过头了，别太拘束，别太拘束。要写信给我，要写信给我。来得容易，去得也快。来得容易，去得也快。先到先得，先到先得。快点吧，快点吧。不要嘲笑我，不要嘲笑我。给我一个机会，给我一个机会。饶了我吧，饶了我吧。帮我一个忙，帮我一个忙。ལོ་ཚད་དེ་ད་ག་རང་ཚར་སོང་།